ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་ཨི་རན་གྱི་ཡོད་ཡོད་མེད་མེད་ཀྱི་གཙོ་འཛིན་འདི་གིས་ཨ་མི་རི་ཀ་དང་ཁོ་གཉིས་བར་དུ་གྲོས་མོལ་འགྲོ་བཞིན་པ་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་དང་ག་རེ་ལབ་དགོས་རེད། ནན་བརྗོད་ཆེན་པོ་གཅིག་བྱས་ཡོད་པ་དང་མཉམ་དུ་ཨི་རན་གྱི་ད་ལྟ་བ་འཛིན་ཕྱོགས་དང་སྤྱོད་པ་དེ་ཚོ་ཡིན་ན་སྔར་དང་མ་འདྲ་བ་གི་ད་ཅིག་འབོད་ཤུགས་ཇེ་ཆེ་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ལ་ད་དམིགས་བསལ་གྱི་ཅིག་ཉེན་བརྡ་ཇེ་ཆེ་གཏོང་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་ད་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་མེད་ཟེར་གྱི་དང་ཨི་རན་གྱི་གཙོ་འཛིན་གསར་པ་འདི་གིས་དམིགས་བསལ་གྱི་ཁོ་གཉིས་བར་དུ་གྲོས་མོལ་འགྲོ་བཞིན་པ་འདི་དང་འབྲེལ་བའི་ཐོག་ནས་ནན་བརྗོད་བྱས་པའི་གི་སྐད་ཆ་དེ་ག་རེ་ཡིན་མིན་དེ་ཚོ་གི་ཐོག་ལ་ང་ཚོ་ཨ་ནི་ཅིག་རྒྱུས་ལོན་བྱས་པ་ཡིན་ན་གནད་འགག་ཆེན་པོ་རེད་འདུག་བསམ་བསམ་གི་དེ་འདྲ་གི་བསམ་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་གི་ཐོག་ལ་བལྟ་བ་ཡིན་ན་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་གོང་ཞུས་དང་ཨི་རན་གྱི་གཙོ་འཛིན་གསར་པ་ཡིན་ཚུལ་བཤད་བསྡད་པ་ད་དེ་དོན་ངོ་མ་གསོན་ཡོད་དང་ད་ཅིག་ཤི་ཡོད་མི་ཤེས་བསྡད་པའི་ད་གང་ལྟར་དེ་འདྲ་གཅིག་གི་གནས་སྟངས་གི་འོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་གཙོ་འཛིན་དེ་གི་ཆེས་ཟབ་ཤོས་ཀྱི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་ནས་ད་དེའི་གནས་ཚུལ་དེ་ད་ཅིག་དེབ་རྒྱག་ཟེར་ན་རེད། ཡང་ན་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཆགས་བསྡད་པ། ལྷག་པར་དུ་དེ་ཆགས་ས་གཙོ་བོ་འདྲ་དེ་ཁུངས་འདྲ་དེ་ཡིན་ན་རོའི་ཊར་སི་ལབ་ཡ་འཛམ་གླིང་གྲགས་ཆེ་བའི་གསར་ཁང་འདི་ནས་ཐོན་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ད་རེས་ཨི་རན་གྱི་བླ་མའི་གཙོ་འཛིན་འདིས་སྐད་ཆ་བཤད་རྒྱུ་ཡིན་ཚུལ་བཤད་བསྡད་པ་འདི་ག་རེ་དང་འབྲེལ་བ་རེད་འདུག་ཟེར་ཙམ་པ་ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ད་ཆི་ཟེར་དགོས་རེད། ཆེས་མཐའ་མའི་གི་ད་གྲོས་མོལ་ཡིན་སྲིད་པ་འདི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་རང་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་དྲག་རྒོལ་དངོས་སུ་བྱེད་རྒྱུ་དེ་དེ་སྔོན་བྱེད་རྒྱུ་རེད་དེ། ད་དེ་ཨ་ནི་ཅིག་ཕར་འགྱངས་གཏོང་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གཙོ་བོ་དེ་འདྲ་ཡིན་ན་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་གིས་དྲག་རྒོལ་མ་བྱེད་རོགས་གྱིས་ཟེར་འབོད་སྐུལ་ཞུ་བ་ད་ཕར་འགྱངས་བྱས་ཡིན། ད་ཉི་མ་ཁ་ཤས་ཉི་མ་གཉིས་གསུམ་ཙམ་བཤད་དེ་རེད། ད་ཉི་མ་གཉིས་གསུམ་ལས་ད་རུང་མང་ཙམ་ཨ་ནི་ཅིག་ཕར་འགྱངས་གཏོང་སྲིད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཁོ་རང་གི་སྐད་ཆ་བཤད་རྒྱུ་ནན་ཚིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། གཅིག་དེ་ཅི་རེད་འདུག་ཟེར་ཙམ་པ་ད་ཨི་རན་གི་ཐོན་སྐྱེད་བྱས་ཟིན་པའི་གི་གཏེར་རྫས་ཡུ་རེ་ནི་ཡམ་ལབ་ཡ་དེ་ཚོ་ཨ་ནི་ཅིག་ད་དེ་སྔོན་གསར་འགྱུར་འགའ་ན་ཐོན་བསྡད་པ་ཅི་རེད་ཟེར་ན། ཁོ་རང་ཚོ་གི་ཐོན་སྐྱེད་བྱས་ཟིན་པའི་གི་གཏེར་རྫས་ཡུ་རེ་ནི་ཡམ་ལབ་ཡ་འདི་རྒྱལ་ཁབ་གཞན་པ་ཕྱི་ལོགས་དེ་འདྲ་ལ་ཨ་ནི་ཅིག་ཕྱིར་འདྲེན་བྱེད་རྒྱུ་ལ་ཅིག་མོས་མཐུན་ཡོད་པའི་གི་རྣམ་འགྱུར་སྟོན་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་ད་ལྟ་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་དེའི་ཐོན་སྐྱེད་བྱས་ཟིན་པའི་གི་ཁོ་རང་ཚོ་གི་ཡུ་རེ་ནི་ཡམ་ལབ་ཡ་དེ་ཨ་ནི་རྒྱལ་ཁབ་གཞན་པ་ཕྱི་ལོགས་ལ་རྩ་བ་ཉིད་ནས་ད་གཏོང་རྒྱུ་མ་ཡིན་པ། དེ་དེ་ངེས་པར་དུ་ཨི་རན་ནང་ལོགས་ལ་ད་ཅི་ཟེར་དགོས་རེད། ཁོ་ཅིག་ཉར་འཇོག་བྱེད་དགོས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་གཞན་པ་གཅིག་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ད་རུང་མཚོན་ཆ་དེ་འདྲ་གི་མང་པོ་ཡོད་པ་བཤད་བསྡད་གི་འདུག་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་བྱས་པའི་ནང་ལོགས་ནས་ཡང་གནད་དོན་གཅིག་དེ་ཨི་རན་གྱི་མ་འོངས་པ་ལ་ཡིན་ན་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་བཟོ་མི་ཆོག་རྒྱུ་རྡུལ་ཕྲན་མཚོན་ཆ་མ་ཡིན་པ་གི་དང་ཡང་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ཡོད་རེད་བ། ད་དེ་འདྲ་བཟོ་མི་ཆོག་རྒྱུ་བཤད་བསྡད་དུས་ད་དེ་འདྲའི་ད་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་གཉིས་བར་ལ་གྲོས་མོལ་དང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་གི་སྐད་ཆ་ཡོད་ས་རེད། དེ་ཡིན་ཙང་མ་ད་ལྟ་ཨི་རན་ལ་ཡོད་པའི་གི་དམིགས་བསལ་གྱི་ད་འཇིགས་སུ་རུང་བའི་གི་འབར་མདེལ་མཚོན་ཆ་དེ་འདྲ་དེ་ཚོ་ཡང་ཨ་ནི་ཅིག་ཨི་རན་ནང་ལོགས་ལ་ངེས་པར་དུ་ཉར་དགོས་ཡ་ཅིག་རེད་མ་གཏོགས་ཨ་ནི་དེ་ཚོ་རིགས་དེ་མེད་པ་བཟོ་རྒྱུ་ཟེར་ཡ་ལས་འདྲ་ད་ཅིག་ཕྱི་ལོགས་གཏོང་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མི་ཡོང་རྒྱུ་ཟེར་ནས་ཁོ་གིས་ད་ད་ལྟ་གི་ཨི་རན་གྱི་ཆི་ཟེར་དགོས་རེད། ཁོ་ཅིག་དེ་དང་འབྲེལ་བའི་གི་འགན་འཁུར་མཁན་གྱི་མི་སྣ་ཟེར་ན་རེད། ཡང་ན་ད་ཨི་རན་གྱི་གཙོ་འཛིན་དེ་ཚོ་ལ་ཅིག་བཀའ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་བར་དུ་ལས་ད་ཨི་རན་གྱི་ཐོན་སྐྱེད་བྱས་ཟིན་པའི་གི་གཏེར་རྫས་ཡུ་རེ་ནི་ཡམ་ལབ་ཡ་དེ་འདྲ་ཡིན་ན་ལྗིད་ཚད་ཐོག་ནས་བཤད་ན་ལྗིད་ཚད་ཀི་ལོ་གྷ་རམ་440་ཙམ་ཡོད་པ་བཤད་གི་འདུག་པ། དེ་ནི་བརྒྱ་ཆ་གི་ཐོག་ནས་བཤད་ན་བརྒྱ་ཆ་60་ཙམ་ལབ་དུས་ཙམ་པ་ཧ་ལས་པ་གི་ཕོན་ཆེན་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཆེས་གསར་ཤོས་ཨ་ནི་ཨི་རན་གྱི་གཙོ་འཛིན་བླ་མེད་ཡིན་ཚུལ་བཤད་བསྡད་གི་མོ་ཇི་ཏ་བ་ཟེར་ཡ་འདིའི་གི་ཨ་ནི་ཅིག་བཀའ་གཏོང་བ་ཡིན་ཚུལ་བཤད་བསྡད་པའི་གི་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གྲོས་མོལ་དང་འབྲེལ་བའི་ཐོག་ནས་ཨ་ནི་གནད་དོན་དེ་གི་ཐོག་ལ་ཨ་ནི་ཅིག་ཐ་ཚིག་བསྒྲགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨི་རན་མཉམ་དུ་བར་འདུམ་བྱེད་ཐབས་བྱེད་ནང་ལོགས་ནས་ཨ་ནི་ཅིག་ཐོན་སྐྱེད་བྱས་ཟིན་པའི་གི་གཏེར་རྫས་ཡུ་རེ་ནི་ཡམ་ཟེར་ཡ་མེད་པ་བཟོ་རྒྱུ་དེ་ད་ཨ་མི་རི་ཀ་གི་དམིགས་ཡུལ་ གཙོ་བོ་གཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་ཨ་ནི་ཅིག་འགྲུབ་ཐབས་མེད་པའི་གི་ད་རེས་ཀྱི་ཆེས་མཐའ་མའི་གི་ཐ་ཚིག་ལྟ་བུ་དེ་ཨི་རན་གི་གཙོ་འཛིན་འདིས་གི་བསྒྲགས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་དང་འབྲེལ་བའི་ཁོ་རང་གི་དེ་གི་རྒྱབ་ལོགས་ལ་རྒྱུ་མཚན་འདྲ་དེ་ཅི་དགོས་ནི་ཟེར་ཙམ་པ། རྒྱུ་མཚན་དེ་འདྲ་ཡིན་ན། ད་གལ་སྲིད་ཁོ་རང་ཚོ་གི་ཐོན་སྐྱེད་བྱས་ཟིན་པའི་གི་གཏེར་རྫས་དེ་ཚོ་འཛམ་གླིང་གི་རྒྱལ་ཁབ་གཞན་པ་ཕྱི་མ་དེ་ཚོ་ལ་ཨ་ནི་ཅིག་གཏོང་བཞག་པ་ཡིན་ན། དེ་གཏོང་ཚར་བ་དང་དེ་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་སྔོན་མ་ལས་ད་སྡུག་ཚད་ཀྱི་དྲག་རྒོལ་ཚབས་ཆེན་དེ་འདྲ་ཨི་རན་གྱི་ཐོག་ལ་བྱེད་རྒྱུ་ཡིན་ཚུལ་ཁོ་རང་གིས་ད་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་གཉིས་པ་དེ་འདྲ་ཡིན་ན་རྒྱུ་མཚན་གཙོ་བོ་འདྲ་དེ་ཅི་རེད་ཟེར་ཙམ་པ། དེ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གྱི་ཞབས་ཞུ་ལ་བརྟེན་ནས་ཨ་ནི་ཅིག་ཁོ་རང་ཚོ་གིས་སྐད་ཆ་བཤད་བསྡད་པ་ད་ལྟ་འདི་ཚོ་ཕར་སྐྱེལ་བ་ཡིན་ན། དེ་ནས་ཅིག་ཡག་པོ་ཡོང་རྒྱུ་དང་དེ་འདྲ་མང་པོ་ཅིག་དེ་ཚོ་ལ་ཡིད་ཆེས་མེད་ཚུལ་གྱི་ད་གང་ལྟར་དེ་འདྲ་གི་རྣམ་འགྱུར་སྟོན་ཡོད་པའི་གི་དེ་འདྲ་གི་རྒྱུ་མཚན་ཅིག་རེད་དེ་ཆགས། ད་དེ་སྔོན་ཡིན་ན་ཁོ་རང་ཚོ་བར་རོགས་ལས་ལྷག་པར་དུ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་སྐུ་ཚབ་དེ་ཚོ་ད་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་གྲོས་མོལ་འགྲོ་བཞིན་པའི་གི་སྒང་དེ་ནས་བར་རོགས་ནས་དེ་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ད་འཇབ་རྒོལ་བྱས་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་འགོ་བཙུགས་བརྒྱབ་པ་རེད་བ། དེ་ཡིན་ཙང་པ་ད་དེ་ཚོ་གི་རང་བཞིན་གྱི་མི་གི་ཡིད་ཆེས་བྱེད་རྒྱུ་དེ་ཡིད་ཆེས་མི་ཐུབ་ཡག་གི་མ་འོངས་པ་ལ་ཡིན་ན་ད་ང་ཚོ་བོད་པ་གི་སྒྲུང་དེ་འདྲ་ཡོད་རེད་བ། སྤུ་གུ་ཆུང་ཆུང་དེ་ཚོ་སྒྲུང་བཤད་བསྡད་ཡ་དེ་ཚོ་སྔོན་མ་ཨ་ནི་ལུག་རྫི་དེ་འདྲ་ཅིག་གིས་རྫུན་མ་བཤད་ནས་ཨ་ནི་ཁོ་རང་རི་སྒང་ལུག་འཚོ་བསྡད་བསྡད་དུས་ཨ་ནི་སྤྱང་ཀི་མ་ཡོང་བ་ཡིན་ན་ཀྱང་ཁོ་རང་གི་སྤྱང་ཀི་སླེབས་སོང་། དེ་ནས་གཞན་པ་དེ་ཚོ་རོགས་པ་བྱེད་ག་ཡོང་རོགས་བྱེད་ལབ་ནས་དེ་འདྲ་བྱས་རེད་ཟེར། དེ་ནས་གཞན་པ་ཚང་མ་སྙིང་རྗེ་ཁོག་དང་ལུག་དེ་ཚོ་ཅིག་སྤྱང་ཀི་ཟ་དེ་འདྲའི་ཉེན་ཁ་ཡོད་ས་ནང་ས་རོགས་པ་བྱེད་ག་སླེབས་ཡོང་དུས། ཨ་ནི་ཕ་ནང་སླེབས་ཚར་དུས་ཨ་ནི་ཁོ་རང་གིས་རྫུན་ལབ་ནས་སྤྱང་ཀི་མེད་པ་ཨ་ནི་ཁོ་རང་ཚོ་ལ་མགོ་སྐོར་བཏང་ནས་ཟེར་ན་རེད། ཡང་ན་རྩེད་མོ་རྩེ་ནས་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཡོད་ལེ་རེད་བ། དེ་དེ་འདྲ་ཅིག་རེད་ཡོང་དུས་ནི་རྗེས་ཕྱོགས་ལ་སྤྱང་ཀི་དངོས་གནས་སླེབས་ཡོང་དུས་ཁོ་རང་གིས་གཞན་པ་དེ་ཚོ་ཡོང་རོགས་ཀྱི་ལབ་ནས་སྐད་བཏང་དུས་ཡོང་རོགས་བྱས་ཡོད་མ་རེད་ཟེར་ནས་གང་ལྟར་དེ་འདྲ་གི་སྒྲུང་ཡོད་ལེ་མ་རེད། དེ་ཡིན་ཙང་པ་རྫུན་ལབ་པ་ཡིན་ན་རྫུན་གཅིག་ལབ་པ་ཡིན་ན་འདིའི་གི་རྒྱབ་ལོགས་ལ་ཨ་ནི་མཇུག་འབྲས་ངན་པ་ཅིག་ཡོང་གི་ཡོད་པའི་གི་གང་ལྟར་དེ་འདྲའི་གི་ད་སྒྲུང་གཏམ་གི་བསླབ་བྱ་འདྲ་མ་སོང་ན་དེ་འདྲ་ཡོད་དེ་ལེ་རེད། དེ་ཡིན་ཙང་པ་ལྷག་པར་དུ་རྒྱལ་ཁབ་དང་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རེས་བཤད་པ་ཡིན་ན། སྐད་ཆ་བཤད་འཇོག་གི་དེ་ལ་རིན་ཐང་ངེས་པར་དུ་ཡོད་པའི་ཁ་དན་ཚིག་ལ་གནས་ཐུབ་དགོས་ཟེར་ཏེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་རེད་བ། ད་མི་སྒེར་གཉིས་ཀྱི་གནད་དོན་ཙམ་ཡིན་ན་དེ་ཚོ་གི་གནད་འགག་ཆེན་པོ་ཅིག་ཡིན་ན། དེ་ནི་མི་སྒེར་གཉིས་དང་ཕར་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་སྐད་ཆ་དེ་ལས་རིན་ཐང་ཧ་ལས་པ་གི་ཆེན་པོ་ཅིག་ཡོད་ས་དེ་དེ་ངེས་པར་དུ་གཟབ་ནན་གྱི་ཐོག་ནས་བཤད་རྒྱུ་དང་བཤད་ཚར་དང་ཁ་དན་ཚིག་ལ་གནས་ཐུབ་པའི་གི་གང་ཟག་དེ་འདྲ་བཤད་དགོས་རྒྱུ་དེ་གནད་འགག་རེད་ནོ་ལེ་མ་རེད། རེད་དེ་དང་ཅིག་སྔོན་མ་ཁོ་རང་ཚོ་གི་བྱ་བ་བྱེད་སྟངས་ངན་པ་དེ་འདྲའི་ཅིག་ལ་རྒྱུ་མཚན་ལ་བརྟེན་ནས་ཨི་རན་གྱི་ཡིན་ན་དེ་ནི་ཡིད་ཆེས་མེད་རྒྱུ་ད་གཙོ་བོ་ཐུག་རྒྱུ་དེ་སྔོན་མ་གི་ཞབས་ཞུ་དེ་ཚོ་ལ་བརྟེན་ནས་གང་ལྟར་དེ་འདྲ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་གཞན་པ་ཅིག་ཆོས་ཐོན་གི་རེད་ཟེར་ཙམ་པ་ད་ཁོ་གཉིས་བར་རུ་ད་ལྟ་མེ་འཕེན་མཚམས་འཇོག་ཅིག་གནས་སྐབས་རིང་འགྲོ་བཞིན་པ་འདི་ད་རུང་ཇི་སྲིད་ཕར་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད། ཌོ་ནལ་ཊམ་ཕ་ཡིན་ན་ད་རུང་ཡ་ཁ་ཚང་ཡིན་ད་ཉི་མ་ཁ་ཤས་སྔོན་ལ་ཡིན་ན་ཉི་མ་གཉིས་གསུམ་ཙམ་ལས་རིང་ལ་ཁོ་རང་ཚོ་གི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་གི་འགོ་ཁྲིད་དེ་ཚོ་གི་འབོད་སྐུལ་ཞུ་བ་དང་ཨི་རན་མཉམ་དུ་ལ་གྲོས་མོལ་བྱེད་རྒྱུ་ཕར་འགྱངས་བཏང་ཡོད། དེ་གི་རྗེས་ལ་ཅིག་བྱེད་རྒྱུ་ཡིན་ལབ་ཡ་ཅིག་ཡོད་རེད་དེ། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཁོ་གི་ད་རུང་ཉི་མ་འགའ་ཙམ་ཐོས་པ་བརྒྱབ་ནས་ཨ་ནི་ཕར་འགྱངས་གཏོང་རྒྱུ་ཡིན་སྲིད་པའི་གི་གང་ལྟར་དེ་རིང་གི་གནས་ཚུལ་ཐོན་བསྡད་པ་ཞིག་རེད། ད་ཁོ་རང་གི་བཤད་རྒྱུ་གཙོ་བོ་དེ་ཅི་རེད་ཟེར་ན་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱས་པའི་གི་འདི་འདྲ་གི་རིང་ལ་མི་མང་པོ་གི་ཚེ་སྲོག་ཤོར་ཐུབ་རྒྱུ་ཟེར་ཡ་གི་གང་ལྟར་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་རེད་དེ། ཡག་པོ་ཡིན་ཚུལ་ཡིན་པ་ཡིན་ནའི་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ཨ་ནི་མེ་འཕེན་མཚམས་འཇོག་བྱེད་རྒྱུ་འདི་གི་ཨི་རན་ལ་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཅིག་ཁེ་བཟང་ཆེན་པོ་ཅིག་རག་ཡོད་པ་མ་ཟད། ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་སྔ་མ་ནམ་བཞིན་གི་ཡར་སོ་ཆུད་ཟིན་ན་མི་འདུག་གང་ལྟར་དེ་འདྲ་བྱེད་ཐུབ་ཡོད་པའི་གི་དུས་ཡུན་གལ་ཆེན་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འཛམ་གླིང་གི་གསར་འགྱུར་གཞན་པ་འགའ་ནང་ལ་ཐོན་པ་ཡིན་ན། ཁོ་གཉིས་བར་རུ་མེ་འཕེན་མཚམས་འཇོག་བྱས་པའི་གི་ད་དུས་ཡུན་ཟེར་བཤད་བསྡད་རྒྱུ་འདིའི་གི་དུས་ཡུན་གི་རིང་ལ་ཨི་རན་གི་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གི་འཕུར་གྲུ་དང་དེ་འདྲ་གི་ཐོན་སྐྱེད་ཡིན་ན་ཧ་ལས་པ་གི་ཆེན་པོ་འགོ་བཙུགས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་བ་མ་ཟད་པའི་གི་དམག་མི་གི་དམག་སྒར་མང་པོ་དེ་སྔོན་གཏོང་འགོ་གཏོང་རྒྱུ་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ཧ་ལས་པ་གི་མྱུར་ཚད་ཆེན་པོ་གི་ཐོག་ནས་བསྐྱར་སྐྲུན་བྱེད་ཐུབ་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་རྒྱུ་མཚན་མང་པོ་དེ་ལས་བརྟེན་ནས་ཨི་རན་གི་སྐད་ཆ་བཤད་ཕྱོགས་ལ་དེ་ཚོ་ཡིན་ན་སྔོན་མ་དང་མ་འདྲ་བ་གི་འབོར་ཤུགས་ཧ་ཅང་གི་ཆེན་པོ་སོང་བའི་གི་མ་ཟད་པའི་གི་རྡུལ་ཕྲན་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་སྔོན་མ་དང་མ་འདྲ་བ་གི་ཁོ་རང་ཚོ་གི་ལྟ་ཚུལ་ཧ་ཅང་གི་མཁྲེགས་པོ་ཇེ་ཆེ་བཟུང་བའི་གི་གནད་དོན་མང་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན་སྔོན་མ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ག་རེ་རེད། ད་དེ་འདྲ་ཅིག་གི་གང་ལྟར་ཨི་རན་གི་ཆེས་མཐོའི་གི་མི་སྣ་གལ་ཆེན་དེ་འདྲ་ཅིག་རེད། དེ་འདྲ་གི་ཡིན་ན་ཨ་ནི་ཅིག་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་ནང་ལོགས་ནས་ཨ་ནི་ཅིག་གཏེར་རྫས་ཡུ་རེ་ནམ་ལབ་ཡ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་བསྐྱར་དུ་དྲག་རྒོལ་བྱས་པ་ཡིན་ན། ད་ཨི་རན་གྱི་ཅིག་ གཏེར་རྫས་དེ་90%ཙམ་ཐོན་སྐྱེད་བྱེད་ཐུབ་ཀྱི་རེད་ལབ་ཀྱི་འདུག་བ། བྱེད་ཀྱི་ཡིན་མདོག་མདོག་བཤད་ཀྱི་འདུག་བ། དེ་90%ཙམ་ཐོན་སྐྱེད་བྱས་པ་ཡིན་ན། ཆེས་ནུས་པ་ལྡན་པའི་གི་རྡུལ་ཕྲན་མཚོན་ཆ་དེ་འདྲས་བཟོ་ཐུབ་ཡག་གི་དམིགས་བསལ་གྱི་དེ་ནུས་པ་འདྲ་མ་སོང་ན་ཡོད་པ་བཤད་བསྡད་མི་འདུག་ད་དེའི་ཚད་ཀྱི་ཁོ་རང་ཚོ་གི་ཕར་ལ་ཉེན་བརྡ་གཏོང་རྒྱུ། ད་གང་ལྟར་དེ་འདྲ་གི་སྐད་ཆ་འབོ་ཤུགས་ཆེན་པོ་ཆགས་རྒྱུ། ལྷག་པར་དུ་ཨ་ནི་ཅིག་ཨི་རན་གྱི་དེ་རིང་བཤད་སྲོལ་བྱས་པ་ཡིན་ན་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལབ་ཡ་འདི་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་གནས་སྟངས་ལ་ལྟ་གི་བྱས་ནས་ལན་རྒྱག་རྒྱུ་ཡིན། ད་འཛིང་དགོས་ཡ་ཐུག་པ་ཡིན་ན་འཛིང་གི་ཡིན། ཨ་ནི་ཅིག་གྲོས་མོལ་བྱེད་དགོས་ཡ་ཐུག་ན་གྲོས་མོལ་བྱེད་གི་ཡིན། རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཚོ་སྲིད་གཞུང་གི་དམིགས་ཡུལ་ག་རེ་ཡིན་པ་དེ་འདི་སྲིད་གཞུང་གི་དམིགས་ཡུལ་དང་མི་མང་ཚང་མ་གི་དམིགས་ཡུལ་ཅིག་རེད་ཚར་དུས་ག་རེ་བྱེད་དགོས་ཡིན་ན་འཛིང་དགོས་ཡིན་ན་རེད། གྲོས་མོལ་བྱེད་དགོས་ཡིན་ན་ཕར་ཕྱོགས་ཀྱི་ཅི་བྱེད་པ་ཡིན་ན་དེ་བྱེད་གི་ཡིན་ཟེར་ནས་དེ་འདྲའི་གི་ཉེན་བརྡ་གཏོང་བ་ཅིག་རེད་མ་གཏོགས་པའི་གི་ཅིག་མགོ་བོ་སྒུར་རྒྱུ་དང་དེ་འདྲའི་གི་གནད་དོན་རྩ་བ་ཉིད་ནས་མེད་པ་མ་ཟད། ཨ་ནི་ད་ལྟ་ཨི་རན་གི་ལངས་ཕྱོགས་དང་སྐད་ཆ་བཤད་ཕྱོགས་དེ་ཚོ་མང་པོ་ཅིག་ལས་ལྟ་བ་ཡིན་ན་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་འབོ་ཤུགས་ཇེ་ཆེ་དང་ཨ་མི་རི་ཀ་དང་དེ་ཚོ་ལ་མཐོང་ཆུང་ཆེ་ཤོས་ཀྱི་དམིགས་བསལ་གྱི་གནད་དོན་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་ཡིན་དུས་དེའི་རྒྱུ་མཚན་གཙོ་བོ་དེ་ད་ཁོ་རང་ཚོ་གི་མཚོན་ཆ་གི་ཐོག་ནས་ཡིན་ན་རེད། དམག་གི་མ་དགའ་ཡིན་ན་རེད། དེ་ཚོ་ཨ་ནི་ཅིག་ཁོ་གཉིས་བར་ལ་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་བྱས་པ་ཡིན་ཟེར་གྱི་འདི་གི་དུས་ཡུན་ནང་ལོགས་ལ་ཧ་ལས་པ་གི་རྒྱ་སྐྱེད་ཇེ་ཆེ་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཁོ་རང་ཚོ་ལ་གོ་སྐབས་ཧ་ཅང་གི་ཆེན་པོ་ཐོབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཅིག་དུས་ཡུན་འདི་གི་རིང་ལ་ཁོ་རང་ཚོ་གི་མཚོན་ཆ་དང་མ་དགའ་དེ་ཚོ་ཐོན་ཆི་ཟེར་གི་རེད། ཆེ་ཤོས་བཟོ་ཐུབ་ཡོད་པ་མ་ཟད་པའི་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་སྔར་དང་མ་འདྲ་བ་གི་ཨི་རན་ལ་ཧ་ཅང་གི་ཕན་ནུས་ལྡན་པའི་གི་འདི་ཉིད་སྟངས་འཛིན་བྱེད་རྒྱུ་ལ་གོ་སྐབས་ཅིག་རག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དོན་ངོ་མ་མུ་མཐུད་ནས་ད་དམག་འཁྲུག་མཚམས་འཇོག་གི་གནས་སྐབས་རིང་ལ་བྱེད་རྒྱུ་ནི་མུ་མཐུད་ནས་འགྲོ་བ་ཡིན་ན་ཇི་ཙམ་གྱིས་ཕན་ཐོགས་ཀྱི་རེད། འདིའི་གི་དོན་ངོ་མ་མཇུག་འབྲས་ནང་ལོགས་ལས་ཨ་མི་རི་ཀ་གི་འདོད་པ་ནང་བཞིན་གྱི་གྲོས་མོལ་དུ་ཡོང་ཐུབ་ཀྱི་རེད་དམ་མ་རེད་ཟེར་ནས་གལ་སྲིད་མ་ཐུབ་པ་ཡིན་ན་འདི་གི་བར་ནས་ཨ་རི་ལ་གྱོང་ཧ་ཅང་གི་ཆེན་པོ་ཅིག་རག་རྒྱུ་དང་དེ་ནས་ཨི་རན་ལ་ཧ་ལས་པ་གི་ཁེ་བཟང་ཆེན་པོ་ཅིག་རག་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ད་དུས་ཚོད་སྔ་མ་འདྲ་ཕྱི་མ་འདྲ་གི་ཐོག་ནས་ཐབས་ལམ་ཅི་འདྲ་ཡོད་བསྡད་རྒྱུ་དེ་གཙོ་བོ་དེ་ད་ཅི་ཟེར་གི་རེད་གོ། དྲག་པོ་རང་གི་ཐོག་ནས་ཅིག་འདུལ་ཡ་ཅིག་མ་བྱས་པ་ཡིན་ན་ཡོང་རྒྱུ་མེད་པའི་གི་གནད་དོན་ཞིག་ཏུ་ད་རེས་ཨི་རན་གྱི་གཙོ་འཛིན་ཡོད་ཡོད་མེད་མེད་མའོ་ཅི་ཏག་པ་གི་ཨ་ནི་ཅིག་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་ཨ་མི་རི་ཀ་གི་ཆ་རྐྱེན་གཙོ་བོ་ནང་ནས་གཙོ་བོ་གཅིག་དེ་ཨ་ནི་ཅིག་འགྲུབ་ཐུབ་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡ་མི་འདུག་དེ་ཡིན་ཙམ་པ་ད་དེ་ཐེངས་མ་དང་པོ་མ་རེད། དེ་སྔོན་ཡིན་ན་མང་པོ་ཅིག་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། ཡིན་པ་ཡིན་ནི་ད་ཨ་མི་རི་ཀ་གི་ཅིག་གནད་དོན་མང་པོ་ཅིག་ལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཉེན་བརྡ་གཏོང་དགོས་ས་ལ་ཉེན་བརྡ་ཞེ་པོ་མང་པོ་དང་ཡང་གློད་དགོས་ས་ལ་མང་པོ་ཅིག་གློད། ཡང་ཕར་འགྱངས་གཏོང་དགོས་སར་ཕངས་པ་ཞེ་པོ་ཅིག་མང་པོ་ཅིག་འདྲ་མི་འདྲ་བཏང་སྟེ་དེ་མི་འཁོར་གི་དེ་ནས་ཕར་ཕྱོགས་ཀྱི་བྱེད་སྟངས་དེ་ཚོ་ལས་ཆི་ཟེར་གི་རེད་ཅིག་ཡིད་ཆེས་མེད་འགྱུར་ལ་ཉེན་བརྡ་ཅིག་གཏོང་ནས་དེ་རིང་རྒྱལ་སར་སང་སང་བྱས་པ་ཡིན་ན་ཀྱང་དེ་ལ་རྦད་དེ་ཡ་མེད་གཏོང་རྒྱུ་མ་གཏོགས་གང་གལ་ཆེ་མེད་པ། རྒྱུ་མཚན་ཅི་རེད་ཟེར་ན་ཁོ་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་སྐད་ཆ་ཙམ་རེད་མ་གཏོགས་དེའི་གི་སྤྱོད་པ་དེ་ད་ཨི་རན་གི་ག་ལ་གང་ཙམ་ཅིག་ཧ་གོ་ནས་ཨ་མི་རི་ཀ་གི་ལྷག་པར་དུ་ཌོ་ནལ་ཁྲམ་ཕ་གི་དེ་ནས་མཐོང་ཆུང་ཆེ་ཤོས་ཀྱི་རྣམ་པ་དེ་འདྲ་ཤུགས་ཆེ་ཆེ་ཅིག་ཁོ་རང་ཚོ་བྱས་ཡོང་གི་འདུག་བ། དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གི་ཛ་དྲག་གནས་ཚུལ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ང་རང་བཤད་སྲོལ་བྱས་པ་ཡིན་ན་ཉི་མ་གཅིག་གཉིས་ནང་ལོགས་ཐག་ཆོད་ན་ཆོད་མ་ཆོད་ན་དེ་ནས་དྲག་རྒོལ་བྱས་ན་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་ཅིག་མཇུག་འབྲས་ཅིག་ཡོང་རྒྱུ་ལ་བཤད་རྒྱུ་ཤེས་མཁན་མང་པོ་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་ལྟ་དང་ཡར་ལངས་ཤོག་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོང་བསམ་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།